ཨོ་ད་ཨེ་ནི་ཀྲོན་ཌི་ཁེལ་ནས་ཚུར་ལ་ཨ་ནི་དེ་ནས་དན་ཚུར་ལ་འོང་དགོས་དེ་ཀྲོན་ཌི་ཁེལ། བིར་ཧོ་སི་པི་ཊལ་འདུག་བ། བིར་ཧོ་སི་པི་ཊལ་ཟེར་བིར་ཧོ་སི་པི་ཊལ་ཟེར་སྨན་ཁང་ཆེན་པོ་ཞིག་འདུག་བ། བོད་ཐང་དགོན་པ་གི་ཟུར་ཀན། ཨོ་དེའི་བག་ནས་ཚུར་ལ་སླེབས་ནས་དེ་ནས་དེ་མ་ལ་ལེ། འདི་བྱས་ཏེ་ཕིན། དེ་ནས་དེ་ན་དེ་ཧ་ས་ཆ་ཏན་ཏན་འགྲོ་འདུག་བ། འདི་དེ་མོ་ནས་ཡར་ལ་འོང་ནས་དེ་ནས་ནིའུ་རོ་ཌ་རེད། ནིའུ་རོ་ཌ་བི་སལ་བ་ཟར། ཨོ་བི་སལ་བ་ཟར་ནས་ཡར་སླེབས་པའི་ཙོག་ཐུག་གི་དེ་དེ་ཙོག་དེ་ཞུགས་པའི་ལ་ཀ་གཡས་ཡོད་ཆོག་ཕིན་ན། དེ་ནས་འདི་ནས་འདི་འདྲའི་བྱས་ནས་མདའ་ཡོང་དུས། དེ་ནས་ཨེ་ནི་ད་གོ་ཞོ་རྙིང་པ་ཞོ་དེ་ནང་ལས་དེ་ནས་དབུ་མདོག་ཚོང་དབུ་མདོག་ཚོང་མཁན་ཨུ་ནི། ཨོ་དེ་ཆ་དེ་ཡི་གོ་དོ་བ་ཀྱེ་ཨུ་ནི་ཉོ་ས། དེ་དེ་ནང་ལས་དེ་འདྲའི་བྱས་ཏེ་ཕིན། དེ་དེ་ཁོ་ནང་འཛུལ་ཏེ་ཕིན་དེ་བྱས་ཏེ། ཕིན་ཁང་པ་རྙིང་པ་ཞོ་དེ་དེ་དེའི་ནང་ལ་ཕིན་ནི། དེ་ནས་དབུ་མདོག་གོ་དེའི་ནང་ཉོ་ས་དོ་ར་དེ་བཀྲ་ཤིས་བདེ་ལེགས། ཨོ་ད་དེ་ཡོ་ཕུ་ཁྲེན་ཏི་ཙོག་ཟེར། ཁྲེན་ཏི་ཙོག་ནས་མ་ལོང་ནས། དེ་ནས་འདས་མ་ལེ་བང་གེ་མོ་ར་ཟེར་ད་དེ་མཐོང་གི་རེད། འདས་རྒྱང་ཞུ་དན་རྒྱ་ལེ། ཤིག་གང་དོ་ཤིག་དངུལ་ཊམ། ལྕགས་ཊམ་ཟེར་ན་དངུལ་ཊམ་ཟེར་ན་འོ་དེ་མང་པོ་ཆར་ཆར་གྱི་མཚམས་ལེ། དེ་ནས་ཚོས་ཉོ་ས་དེ་ཚོས་ཉོ་ས། ཡང་དེ་ནས་མ་ལ་མོ་རྩ་བ་ནས་ཡར་ལོང་ནས་བི་སལ་བ་ཟར་ནས་ཡར་ལོང་ཡར་དེ་དེ་དབུ་མདོག་ཉོ་ས་དོ་བས། འོ་དེ་ཉོ་ས་འོག་དེ་མཆོད་རྟེན་ཞིག་སྟེང་གསུམ་ན་ཞིག་དོ་བས། འོ་དེ་ཡར་ལོང་ནས། དེ་ནས་མོ་ཡར་ལོང་ནས་ལ་ཀ་གཡས་ཡོད་ཆོག་ལེ། ཡོ་ནི་མ་ལོང་ནས་དེ་ནས་ལ་ཀ་གཡོན་ཡོད་ཆོག་ལེ། དེ་ནས་དེ་ཚོས་ཉོ་ས་ཐུག་གི་དེ་ཚོས་ཉོ་ས། ཨོ་ད་དེ་ཡང་དོ་བ་རྒྱ། སྨན་འདྲ་མིན་སྣ་ཚོགས་ཨེམ་ཆི་རྒྱ། ད་དེ་མ་བོ་ད་སེང་གུང་མཆོད་རྟེན་འདུག་བ། ཨོ་དེ་ནི་དེ་གསུམ་ན་དེར་སླེབས་ནས་མོ་ནི་ཡར་ལ་བི་སལ་བ་ཟར་ནི་ཡར་ལ་ནིའུ་རོཌ་ནི་ཡར་སླེབས་ནས། ལ་ཀ་གཡས་ཡོད་ཆོག་ཡོ་ཏོ་ནི་ཁྲ་མེལ་ནི་མ་ཁྲེན་ཏི་ནི་མ་སླེབས་ནས། ལ་ཀ་གཡས་ཡོད་ཆོག་དེ་འདས་མ་ལ་དེ་ཆེད་དུ་ཕིན་ནི་དེ་ནི། སྨན་འདྲ་མིན་སྣ་ཚོགས་ད་རྫས་དེ་ལས་སོགས་པའི་ཨ་རོ་བ་རོ་སྐྱུ་རོ། སྨན་སྣ་འདྲ་མིན་སྣ་ཚོགས་དང་ད་དེ་བ་ལས་རག་གི་འདུག་གོ། ད་དེ་གཡས་གཡོན་ཐོག་ལས། སྨན་ཚོང་ཁང་དེ་དེ་བ་ཐོག་ལ། དེ་བ་ཐོག་ད་སྨན་གྱི་ཚོང་ཁང་ཡོད་བ་ཐོག་བ་ལས་གོ་ཡ་གི་ཆེད་དུ་དེ་ནས་ངས། ད་དེ་ལམ་ཁ་ནང་རུང་ད་དེ་ས་ཆ་དེ་མིན་ལས་དེ་ནས། ཡང་། ག་སི་ས་ཆ་ཧ་མ་གོ་ནི། དེ་ནས་དེ་ཟིན་ནོ་དེ་ཅི་ཟེར་ཡ་བའི་དེ་ན། ནས་ནང་ག་རྒྱུ་དེ། དེ་ནས་མ་བོ་ད་ནས་ནང་ག་རྒྱུ་བས། ད། ཡང་། ཀི་ལ་གལ་ནས་ནང་ག་རྒྱུ་དེ། ཀི་ལ་གལ་ནས་ནང་ག་ད་དེ་གཡས་གཡོན་ཐོག་ལ་མང་ཆེ་སྨན་ཚོང་ཁང་པར་ཅན་ཡིན་དེ་སྨན་རྩ་ཉོ་ས། ཨོ་ད་ད། འདི་རུ་སླེབས་ནས་དེ་ནས་འདིའི་ནང་ལ་ད་སྨན་ཉོ་ས་འདུག་བོད་ཀྱི་སྨན་གསོ་བ་རིག་པའི་གི་སྨན་ཉོ་ས་དང་མང་ཆེ་འདི་ལས་རེད། དེ་ནས་འདི་གཡས་གཡོན། འདིའི་ནང་ཐོག་སྨན་ཡིན་རེད། དེ་ནས་ནི་ཕན་ཙམ་སྨན་ནང་རེད་ཙམ་གོས་གོས་རེད། ཨོ།